རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡོད་འདི་ནས་བསྐྱར་དུ་ག་རེ་ཟེར་དགོས་རེད། ང་ཚོ་ཨ་ནི་ཚན་རིག་ཐོག་ལ་ཨ་ནི་སྐད་ཆ་ཁ་ཤས་ཅིག་ཞུ་ཡས་འཆར་གཞི་ཡོད། དེ་ནས་ད་དེ་ངས་ཨ་ནི་ག་ས་གྲྭ་ཚང་གི་ཚན་རིག་ལོ་རིམ་དང་པོ་དེ་ཚོའི་ཆེད་དུ་ཨ་ནི་གྲྭ་ཚང་གི་སྒོམ་སྒྲུབ་ཚན་རིག་ལྟེ་གནས་ཁང་ནས་ཞུ་གི་ཡོད། འདི་ནས་ད་དེ་རིང་ག་རེ་ཞུ་ཡས་འཆར་གཞི་ཟེར་ན། ད་ང་ཚོ་ཁ་སང་སྔ་མ་ག་རེ་ཟེར་ན། ལྟོས་བཅས་ཀྱི་ལོ་ཚིགས་རྩི་སྟངས་སྒང་ལ་མདོར་བསྡུས་ཅིག་ཞུས་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ལས་གཞན་པའི་གི་ཡ་ངེས་པའི་ལོ་ཚིགས་རྩི་སྟངས། དཔེར་ན་བདུན་ཕྲག་ཐོག་ནས་ཨ་ནི་ཁོ་ལོ་ཚིགས་ཏག་ཏག་རྩི་སྟངས་ཅིག་ཡོད་རེད་བ། འོ་དེ་མདོར་བསྡུས་ཅིག་མ་ཞུས་ཡས་སྔོན་ལ་ཨ་ནི་སྔོན་འགྲོ་གི་ཚུལ་དུ་ཨ་ནི་ག་རེ་ཟེར་ན། ད་ང་ཚོ་ཨ་ནི་བདུན་ཕྲག་གི་རྣམ་གཞག་མདོར་བསྡུས་ཅིག་ཤེས་དགོས་ཀྱི་རེད། དེ་མ་ཤེས་ན་ཨ་ནི་ཁོ་དེ་འགོ་ཚུགས་མ་རེད། དེ་ཡིན་དུས་ཙང་ནས་ཨ་ནི་དེ་རིང་འདི་ནས་མར་བདུན་ཕྲག་གི་ལོ་རྒྱུས་དང་སྦྱར་ནས་ཨ་ནི་ཁོ་མདོར་བསྡུས་ཅིག་ཞུ་ཡས་འཆར་གཞི་དེ་འདྲ་ཡིན། ཨ་ནི་བདུན་ཕྲག་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ཡས་ཅིག་ཡོད་རེད་བ། འོ་དེ། ད་སྤྱིར་བཏང་ད་རྣམ་པ་ཚོས་འདི་པར་རིས་དེ་ནང་གཟིགས་ན། ད་ང་ཚོ་སྤྱིར་བཏང་དངོས་པོ་ག་འདྲ་ཅིག་ན་ཡོད། ད་བེམ་པོ་ག་འདྲ་ཅིག་ན་ཡོད། ཁོ་བརྩམས་ཆོས་དེ་རྡུལ་ཕྲན་རེད་བ། རྡུལ་ཕྲན་ལས་གྲུབ་པ་ཅིག་རེད། ཨེ་ཊམ་ཟེར་གྱི་འདུག་ད་རྡུལ་ཕྲན་ཟེར་ཨེ་ཊམ་ལས་གྲུབ་ཆོག་བྱས། དེ་ཡིན་དུས་ཙང་ནས་ད་ང་ཚོ་དཔེར་ན་དེ་ནང་གཟིགས་ཡ་ནང་བཞིན་ཤིང་སྡོང་དང་ད་རི་དང་ཨ་ནི་བྲག་རྡོ་དང་ད་འགྲོ་བ་མི་དང་ད་བེམ་པོ་གི་ཡ་དངོས་པོ་ག་འདྲ་ཅིག་ན་ཡོད། འདི་ལ་ཨ་ནི་ཁོ་བེམ་གཟུགས་ག་འདྲ་ཅིག་ན་རྡུལ་ཕྲན་ལས་གྲུབ་པ་རེད། ད་འདི་ནུབ་ཕྱོགས་ལ་ཡ་ཨ་ནི་ནུབ་ཕྱོགས་ད་ལྟ་གྷི་རིས་ནང་ལོགས་ལ་ཁོ་ཚོ་གི་ཨ་ནི་རྡུལ་ཕྲན་གྱི་འདོད་ཚུལ་དེ་ལ་ཡ་ཨ་ནི་ཁོ་སྔ་མ་ནས་བྱུང་བསྡད་ཀྱི་འདུག་ཨ་ནི་གྷི་རིས་ཟེར་མཁན་དེ་སྤྱིར་བཏང་ནུབ་ཕྱོགས་ཀྱི་ཡ་ཤེས་ཡོན་གྱི་འབྱུང་ཁུངས་ཟེར་དེ་འདྲ་བརྩི་ཡོང་གི་འདུག་ཨ་ནི་ཁོ་ཚོ་གི་ལྟ་གྲུབ་སྨྲ་བ་ཟེར་ན་མི་འདུག་རང་བྱུང་སྨྲ་བ་དེ་ཚོ་གིས་ཨ་ནི་ག་རེ་ཟེར་ན། ཨ་ནི་དངོས་པོ་འདི་མར་ཆ་ཕྱེ་ནས་དུམ་བུ་གཅིག་དུམ་བུ་གཉིས་ལ་གཏོང་། ཨ་ནི་འདི་ནས་ཡང་དུམ་བུ་གཅིག་དུམ་བུ་གཅིག་དུམ་བུ་གཅིག་ནས་ཨ་ནི་མཐའ་མའི་ཆུང་མཐའ་ཅིག་ཡོད་རེད། དེ་ལས་ཕར་དུམ་བུ་བྱེད་མ་ཐུབ་ཡས། དེ་ལས་ཆ་ཕྱེ་ཆ་གསལ་དུ་མེད་པ། དེ་ལས་ཆ་བགོ་དུ་མེད་པ་དེ་ལ་རྡུལ་ཕྲན་ཟེར་དེ་ཁོ་ཚོ་འདོད་ཀྱི་འདུག་ད་རྣམ་པ་ཞིག་འདི་པར་འདི་ཟེར་ན། དང་པོ་སྔོན་པོ་གོར་གོར་དེ་ཨ་ནི་དངོས་པོ་གཅིག་ཡིན་པའི་ཆེད། དེ་ནས་དུམ་བུ་གཉིས་དང་དེ་ནས་བཞི་དང་དེ་ནས་ཕར་བཏང་ནས་བཏང་ནས་མཐའ་མ་མཐའ་མ་དེ་ལ་ཨ་ནི་ཆུང་ཆུང་ཞིག་ཐོབ་པ་དེ་རྡུལ་ཕྲན་ཡིན་པའི་མཚོན་བྱེད་དེ་བྱས། འདི་ནས་ད་རྡུལ་ཕྲན་ཟེར་དུས་ཙང་ནས་ང་ཚོ་བོད་སྐད་ནང་ལ་རྡུལ་ཕྲན་ཟེར་འབོད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་དབྱིན་ཇི་ནང་ལ་ཨེ་ཊམ་ཟེར་མཁན་དེ་རེད་བ། ད་ཨེ་ཊམ་ཟེར་མཁན་དེ་འབྱུང་ཁུངས་དེ་གྷི་རིག་སྐད་ཀྱི་ནང་ནས་ཡོང་འདུག་བ། དེ་ཡིན་དུས་ཙང་ནས་ཁོ་ཚོས་ཀྱི་ཨེ་ཊམ་ཟེར་མཁན་དོན་དག་དེ་ག་རེ་ཞུས་པ་ཡིན་ན། ད་ཁོ་དུམ་བུ་ཕྱེ་ནས་ཁོ་ལ་ཆ་ཕྱེ་ནས་ཨ་ནི་ཆ་འཇལ་དུ་མེད་པ་ཞིག་ཆགས་འགྲོ་རེད་བ། འོ་དེ་ཡིན་དུས་ཨེ་ཊམ་ཟེར་མཁན་དེ་ལ་དོན་དག་དེ་ག་རེ་ཟེར་ན་ཆ་འཇལ་དུ་མེད་པ། ཁོ་ལ་ཨ་ནི་ཆ་ཕྱེ་དུ་མེད་པ། ཁོ་ལ་དབྱེ་འབྱེད་བཏང་དུ་མེད་པ། འོ་ད་འདི་འདྲའི་ཅིག་ལ་ཁོ་ཚོས་ཀྱི་ཨ་ནི་ཨེ་ཊམ་ཟེར་ནས་དོན་དག་དེ་དེ་རེད་དོ། དེ་ཡིན་དུས་ང་ཚོ་བོད་སྐད་ནང་ལ་ཁོ་རྡུལ་ཕྲན་ཟེར་ནས་བསྒྱུར་དགོས་རེད་བ། ད་དེ་ནས་1800་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ཇོན་ཌལ་ཊོན་ཟེར་མཁན་ད་ཁོ་རང་གིས་ཡང་རྡུལ་ཕྲན་སྐོར་ལ་ད་རྣམ་གཞག་ཟེར་ན་མི་འདུག་བསམ་ཚུལ་ཟེར་ན་མི་འདུག་དེ་འདྲའི་ལྔ་ཟེར་འདུག་བ། ད་འདི་ལྔ་དེ་ག་རེ་རེད་ཟེར་ན། དང་པོ་དེ་རྣམ་པ་འདི་ཚིག་འདི་ནང་གསལ་ཡ་ནང་བཞིན་གྱི་བེམ་གཟུགས་ཐམས་ཅད་རྡུལ་ཕྲན་ལས་གྲུབ་པ་ཡིན། ད་ཁོ་བེམ་པོ་ངོ་བོ་གྱུར་པའི་གཟུགས་ག་འདྲ་ཅིག་ན་དེ་བརྩམས་བྱའི་མཐར་ཐུག་དེ་ཁོ་རྡུལ་ཕྲན་རེད། རྡུལ་ཕྲན་ལས་གྲུབ་ཆོག་ཅིག་རེད། རྡུལ་ཕྲན་ལས་བརྩམས་པ་ཅིག་རེད། དེ་ནས་རྡུལ་ཕྲན་ནང་ལ་དུམ་བུ་ཡི་ཆ་གས་ཕྱེ་མི་ཐུབ། ད་རྡུལ་ཕྲན་དེ་ཚོ་ལ་ཡང་ཁོ་དུམ་བུ་བཏང་ཡ་ཡོད་མ་རེད། དེ་ལ་དབྱེ་བ་ཕྱེ་ཡ་མ་རེད། དེ་ལ་ཆ་ཕྱེ་ཡ་ཡོད་མ་རེད། དེ་འདྲ་ཟེར་གྱི་འདུག་དེ་ནས་གཉིས་པ་དེ་ཁམས་ཚན་རིགས་གཅིག་པའི་རྡུལ་ཕྲན་རྣམས་འདྲ་པོ་དང་། ཁམས་ཚན་རིགས་མི་གཅིག་པའི་རྡུལ་ཕྲན་རྣམས་མི་འདྲ་བ་ཡོད། དོན་དག་ག་རེ་ཟེར་ན། ད་ཁམས་ཚན་དཔེར་ན་དངོས་པོ་དེ་རིགས་གཅིག་པ། དཔེར་ན་ལྕགས་ཡིན་ན་ལྕགས་བྱས། ཨ་ནི་ལྕགས་ཀྱི་ནང་ལོགས་ཀྱི་རྡུལ་ཕྲན་དེ་ཚོ་འདྲ་པོ་བྱས། གསེར་ཡིན་ན་གསེར་གྱི་ནང་ལོགས་རྡུལ་ཕྲན་དེ་ཚོ་འདྲ་པོ། དེ་ཡིན་དུས་ཙང་ནས་ཁམས་ཚན་རིགས་གཅིག་པའི་གི་ནང་ལོགས་ཀྱི་རྡུལ་ཕྲན་དེ་ཚོ་ཡང་འདྲ་པོ་ཡོད་རེད། ཨ་ནི་རིགས་མི་གཅིག་པའི་དེ་ཚོ་རྡུལ་ཕྲན་དེ་ཚོ་འདྲ་པོ་ཡོད་མ་རེད། འོ་འདི་བྱས། ཨ་ནི་རྫས་འགྱུར་གྱིས་རྡུལ་ཕྲན་ཕན་ཚུན་བར་གྱི་འབྲེལ་བ་བསྐྱར་སྒྲིག་བྱེད་ཀྱི་ཡོད། ད་རྡུལ་ཕྲན་དེ་ཚོ་ཨ་ནི་ཕར་ཚུར་འབྲེལ་བ་མི་འདྲ་བ་ཡོང་གི་རེད། དཔེར་ན་རྡུལ་ཕྲན་གཉིས་དང་པོ་ངའི་ལག་པ་གཉིས་དེ་རྡུལ་ཕྲན་གཉིས་མེད་པ་བཏང་ན་འདི་འདྲའི་བསྡད་དེ་ཡོད་ན། ཨ་ནི་ད་གང་ཟག་གིས་ཁོ་བསྐྱར་སྒྲིག་བྱས་ནས་འདི་འདྲའི་ཅིག་བསྒྲིགས་པ་ཡིན་ན། ཨ་ནི་ཁོ་རྫས་ཀྱི་འགྱུར་བའི་ཐོག་ནས་ཡོང་གི་རེད། འདི་འདྲའི་བསྒྲིགས་པ་ཡིན་ན་རྫས་ཀྱི་འགྱུར་བའི་ཐོག་ནས་ཡོང་གི་རེད། གང་ལྟར་རྫས་ཀྱི་འགྱུར་བའི་ཐོག་ནས་རྡུལ་ཕྲན་འདི་གི་སྒྲིག་སྟངས་ལ་འགྱུར་བ་ཕྱིན་གྱི་རེད། འགྱུར་བ་འགྲོ་གི་རེད། འདི་ཡོང་ཡ་དེ་རྡུལ་ཕྲན་སྒྲིག་སྟངས་མི་འདྲ་བ་ཡོང་ཡ་དེ་རྫས་འགྱུར་གྱི་ཐོག་ནས་ཡོང་གི་རེད། འོ་འདི་གཅིག་བྱས། འདི་ནས་རྩ་རྫས་སོང་ཟེར་བ། འགྱུར་བ་མི་འདྲ་བ་འདུས་ནས་ཨ་ནི་འདུས་རྫས་ཀྱི་རིགས་ཆགས་ཀྱི་ཡོད། ད་འདུས་རྫས་ཟེར་དེ་དངོས་པོ་མང་པོ་ཞིག་འདུས་པ་རེད་བ། འོ་ད་འདི་འདྲའི་བྱས་ནས་མང་པོ་ཞིག་འདུས་ནས་ཡར་ཚོགས་པ་དེ་ལ་འདུས་རྫས་ལབ་ཀྱི་རེད་བ། འདི་ཚོ་འདྲེས་ཏེ་ཨ་ནི་འགྱུར་བ་ཟེར་ན་འདྲ། རྩ་རྫས་ཟེར་ན་འདྲ། རྡུལ་ཕྲན་ཟེར་ན་འདྲ། འོ་དེ་རིགས་མི་འདྲ་བ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཚོ་ཚོགས་ནས་ཨ་ནི་འདུས་རྫས་ཟེར་མཁན་དེ་བྱུང་གི་རེད། དེ་ཡིན་དུས་ཙང་ནས་ཨ་ནི་ཇོན་ཌལ་ཊོན་གྱི་ཡ་ཨ་ནི་རྡུལ་ཕྲན་གྱི་རྣམ་གཞག་ལྔ་དེ་འདི་བྱས། འདི་ནས་ད་དུས་རབས་19་ནང་ལོགས་ལ་ཡ་ཨ་ནི་ད་ལྟ་ཨ་ནི་ཐོམ་སན་ཟེར་མཁན་ད་ཁོ་རང་གི་མཚན་རེ་ཁོའི་མིང་ལ་ཡ་ཨ་ནི་ཇེ་ཇེ་ཐོམ་སན་ལབ་ཀྱི་རེད། ད་ཁོ་སྤྱིར་བཏང་དངོས་ཁམས་ཚན་རིག་ནང་ལོགས་ལ་ཡ་དང་དེ་ནས་འདི་འདྲའི་ནང་ལ་ཚན་རིག་ནང་ལ་བྱས་རྗེས་ཆེན་པོ་ཞེ་པོ་ཞིག་དཔེ་དེ་བྱས་རྗེས་ཆེན་པོ་དེ་འདྲ་བརྩི་གི་རེད་རོ། ད་ཁོ་གིས་ག་རེ་བཏོན་ཡ་རེད་ཟེར་ན། ཁོང་གིས་རྡུལ་ཕྲན་ནང་ལོགས་ཀྱི་ད་ག་རེ་རག་ཡ་རེད་ཟེར་ན། གློག་རྡུལ་ཟེར་མཁན་དེ། ད་ཁོ་ཚོས་ཨིན་ཇི་ནང་ལོགས་ལ་ཨེ་ལེག་ཊོན་ཟེར་མཁན་དེ། ད་གློག་རྡུལ་རྙེད་མཁན་དེ་སུ་རེད་ཟེར་ན། ཨ་ནི་ཐམ་སན་རེད། ད་ཁོ་གི་གློག་རྡུལ་ག་འདྲ་ཅིག་རྙེད་པ་རེད། རྙེད་སྟངས་དེ་ག་རེ་རེད་ཞུས་པ་ཡིན་ན། ད་བརྟག་དཔྱད་འདི་བྱས་པ་རེད། བརྟག་དཔྱད་འདི། ད་འདི་ནང་བསྟན་གྱི་པར་རིས་འདི་ནང་ལ་ཡ་བརྟག་དཔྱད་ག་འདྲ་ཅིག་བྱས་པ་རེད་ཟེར་ན། ད་འདི་ཕྱོགས་ནས་ཕར་རྣམ་པ་ཅིག་གཟིགས་ན། འདི་བརྟག་དཔྱད་བྱེད་ས་དེ་ཤེལ་སྦུག་ང་ཚོ་ཤེལ་དམ་གྱི་འདི་འདྲ་ཡོད་ར། ཤེལ་སྦུག་དཔེར་ན་འདི་བཟོ་འདྲ། ད་འདི་ཤེལ་དམ་ཅིག་ཡིན། ད་འདི་ཤེལ་སྦུག་བཟོ་འདྲ། ད་འདི་ནང་ལོགས་ནས་ཕར་ག་རེ་བཏང་དགོས་རེད་ཟེར་ན། ཁྱེད་ཀྱིས་འདི་བཏང་གི་རེད། མོ་ཡི་གློག་ཁུག་ཏུ་ལྡན་པའི། དཔེར་ན་འདི་ནང་ནས་ཕར་ག་རེ་བཏང་དགོས་རེད་ཟེར་ན། འདི་ཕྱོགས་ནས་ཕར་ཕྱོགས་ཕར་ལ་མོ་ཡི་གློག་ཁུག་ཏུ་ལྡན་པའི་འོད་ཟེར་དེ་འདྲ་བཏང་དགོས་རེད། ད་འདི་པར་རིས་འདི་ནང་རྣམ་པ་ཚོས་གཟིགས་ན་ལྗང་ཁུ་དེ་འདྲ་ཅིག་འདུག་འོ་དེ་ལྗང་ཁུ་གི་རི་མོ་བཟོ་འདྲ་ཞིག་འདུག་འོ་དེ་ག་རེ་རེད་ཟེར་ན། མོ་ཡི་གློག་ཁུག་ཏུ་ལྡན་པའི་འོད་ཟེར་དེ་འདྲ་བཏང་དགོས་རེད། འདི་ཕྱོགས་ནས་ཕར། འདི་ཕྱོགས་ནས་ཕར་བཏང་ནས་དེ་ནི་ག་རེ་བྱེད་ཀྱི་རེད་ཟེར་ན། འདི་སྒང་ལ་ཁྱེད་ཀྱིས་ཨ་ནི་ང་ཚོ་འདི་ནང་བསྟན་འདུག་རྡོ་ཁབ་ལེན། རྡོ་ཁབ་ལེན་འདི་འདྲ་བྱས་ནས་ཁྱེད་འགུལ་སྐྱོད་རྒྱག་པ་རེད། དེ་ནང་ལ་ག་རེ་སྤྲུལ་དགོས་རེད་ཟེར་ན། ཨ་ནི་གློག་དང་རྡོ་ཁབ་ལེན་ར་བ་སྤྲུལ་དགོས་རེད་བ། ད་ང་ཚོ་རྣམ་པ་ཚོས་མཁྱེན་ནང་བཞིན་རྡོ་ཁབ་ལེན་གྱི་ཁམས་དང་དེ་ཚོ་ཚུར་ལེན་གྱི་ཡོད། ག་རེ་ཟེར་ན་ཁོ་རང་ལ་མ་ཐུག་ན་ཡང་ཚུར་ལེན་ཐུབ་ཀྱི་འདུག་ཚུར་འཐེན་ཡོང་གི་རེད། ག་རེ་ཟེར་ན་ཁོ་ལ་ར་བ་ཡོད་རེད་བ། འདི་ཟེར་ན་ཁོ་འདི་འདྲ་བྱས་འོང་དེ་འགུལ་སྐྱོད་རྒྱག་འོང་དེ་ཟེར་ན་འདི་འདྲ་དེ་ནང་མོ་ཡི་གློག་ཁུག་ཏུ་ལྡན་པའི་མོ་ཁུག་ཏུ་ལྡན་པའི་འདི་ནང་ཕར་ལ་ཡ་ཨ་ནི་འོད་ཟེར་དེ་བཏང་ནས་སྒང་ལ་ཡ་ཁྱེད་ཀྱི་དེ་རྡོ་ཁབ་ལེན་དེ་འདི་འདྲ་འགུལ་སྐྱོད་རྒྱག་འོང་དེ་འདི་ནང་ལ་འོད་ཟེར་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་འགུལ་ཡོང་གི་རེད། ད་དཀྱོག་ཡོང་གི་རེད། ད་རྣམ་པ་ཚོས་འདི་པར་རིས་འདི་ནང་གཟིགས་ན་ཁོ་ཡར་མར་དཀྱོག་གི་འདུག་འོ་དེ་ག་རེ་བསྟན་གྱི་རེད་ཟེར་ན། འདི་གི་འོད་ཟེར་འདི་ནང་ལོགས་ལ་ཨ་ནི་ག་རེ་རེད་ཟེར་ན། མོ་རྡུལ་ཡོད་པ་ཧ་གོ་གི་རེད། ད་གང་ལྟར་འདི་ནང་ལ་མོ་རྡུལ་ཡོད་པ་ཁྱེད་ཀྱིས་དེ་ལ་བརྟེན་ནས་བརྟག་དཔྱད་འདིའི་བརྒྱུད་ནས་མོ་རྡུལ་ཟེར་བ་དེ་རྙེད་ཡོད་རེད། ད་འདི་ནང་ལོགས་ལ་མོ་རྡུལ་ཟེར་མཁན་དེ་འདུག་ཟེར་ནས་དེ་རྙེད་ཡོད་རེད། ད་ཁྱེད་ཀྱིས་རྡུལ་ཕྲན་གྱི་དཔེ་མཚོན་འདི་འདྲ་ཞིག་མཚོན་པ་རེད། ད་ཁྱེད་འདི་རྙེད་ནས་ད་ཐོམ་སན་གྱི་རྡུལ་ཕྲན་གྱི་དཔེ་མཚོན་རྡུལ་ཕྲན་ཟེར་མཁན་དེ་འདི་འདྲ་ཞིག་རེད། ད་པར་རིས་ནང་བཞིན་གྱི་ཨ་ནི་ག་རེ་རེད་ཟེར་ན། སྤྱིར་བཏང་རྡུལ་ཕྲན་ཟེར་མཁན་དེ་ལ་ཡ། འདི་གི་ཕོ་ཡི་གློག་ཁུག་གི་ཕར་ཁྱབ་ནས་བསྡད་པ་བྱས། འདི་ནང་ལོགས་ལ་ཡ་ཨ་ནི་གློག་རྡུལ། ཨི་ལེག་ཊོན། འདི་ཚོ་བསྡད་དེ་ཕར་ལྡིང་ནས་བསྡད་བསྡད་ཡོད་རེད་བ། འདི་ནང་ལྡིང་ནས་བསྡད་བསྡད་ཡོད་རེད། འོ་ད་འདི་འདྲ་བྱས་ནས་མོ་རྡུལ་འདི་ཚོ་ཨ་ནི་རྡུལ་ཕྲན་གྱི་ནང་ལོགས་ལ་ཡ་ག་ས་ག་ནང་ལ་བསྡད་བསྡད་ཡོད་རེད། དེ་རྡུལ་ཕྲན་ཁོ་རང་ནང་ལ་རྩ་བའི་གི་ཨ་ནི་ཕོ་ཡི་གློག་ཁུག་ཏུ་བསྡད་ཡིན་ཙང་དེ་ནང་ལ་གློག་རྡུལ་འདི་ཚོ་ག་ས་ག་འཇགས་བསྡད་ཡོད་རེད་ཟེར་ཡོད་རེད་བ། འོ་ད་འདི་འདྲ་བྱས་ནས་ཁྱེད་ཀྱི་རྡུལ་ཕྲན་གྱི་དཔེ་མཚོན་དེ་འདི་བཟོ་འདྲ་ཞིག་རེད། ད་འདི་ནས་དུས་རབས་20་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་ན་རུ་ཐར་ཕོར་ཌི་ཟེར་མཁན་ཡ་ཚན་རིག་པ་ཅིག་ཡོད་རེད། ཁོང་གིས་ད་ལྟ་ཨ་ནི་ཐོམ་སན་ཇེ་ཇེ་ཐོམ་སན་གྱི་ཨ་ནི་རྡུལ་ཕྲན་གྱི་དཔེ་མཚོན་དེ་འགྲིག་གི་མི་འདུག་འདི་ལ་ཨ་ནི་ཁོ་གིས་ད་མ་འགྲིག་པ་ཁུངས་སྐྱེལ་བྱས་ཡོད་རེད། ད་འདི་གི་མ་འགྲིག་པ་ཁུངས་སྐྱེལ་ག་འདྲ་ཞིག་བྱས་པ་རེད་ཟེར་ན། ད་རྣམ་པ་ཚོས་འདི་པར་རིས་འདི་ནང་ལ་ཡ་དམར་མདངས་ཐེབས་ཡ་དེ་ག་རེ་ཟེར་ན། ཨ་ནི་ཇེ་ཇེ་ཐོམ་སན་གྱི་ཡ་ཨ་ནི་དེ་རྡུལ་ཕྲན་གྱི་དཔེ་རིས་ཟེར་ན་མི་འདུག་འདི་འགྲིག་གི་མི་འདུག་ཟེར་བ་རེད་ད། རུ་ཐར་ཕོར་ཌི་གིས་ཡ་ཨ་ནི་ག་འདྲ་བྱས་ནས་བརྟག་དཔྱད་བྱས་རེད། ག་འདྲ་བྱས་ནས་བྱས་རེད་ཟེར་ན། ཁྱེད་ཀྱིས་ད་ལྟ་ཨལ་ཕ་འདི་ཟེར་མཁན་ཅིག་ཡོད་རེད། Alpha particles། ད་ལྟ་འདི་ནང་རྣམ་པ་གསལ་ནང་བཞིན་ཨལ་ཕ་འདི་ཟེར་མཁན་འདི་བེད་སྤྱོད་བཏང་པ་རེད། ཨལ་ཕ་འདི་ཟེར་མཁན་དེ་རྡུལ་ཕྲ་མོ་ཞེ་པོ་ཅིག་བྱས། འདི་ལ་ཡ་ཨལ་ཕ་འདི་ཁོ་རང་ནང་ལོགས་ལ་ག་རེ་ཟེར་ན། ཨ་ནི་གློག་གིས་ཁུག་བྱས་ན་ཕོ་ཡི་གློག་ཁུག་དང་ལྡན་པ་རེད་ད། ཕོ་ཡི་གློག་ཁུག་དང་ལྡན་པ་བྱས། འདི་ཨལ་ཕ་ཟེར་མཁན་འདི་བེད་སྤྱོད་བཏང་ཡ་རེད། ཁོས་ཚོད་ལྟ་བརྟག་དཔྱད་བྱས་ལ། ད་འདི་པར་རིས་འདི་གཟིགས་ན། ད་རྣམ་པ་ཚོས་འདི་ནང་གཟིགས་ན་ག་རེ་ཟེར་ན། ཁྱེད་ཀྱིས་རུ་ཐར་ཕོར་ཌི་གིས་བརྟག་དཔྱད་ག་འདྲ་བྱས་རེད་ཟེར་ན། ད་འདི་ནས་ཕར་མེ་མདའ་འདྲ་ཞིག་འདུག་ཁོ་ཚོ། དེ་ནས་ཕར་སེར་པོ་ཞིག་འདུག་དེ་ནས་མགོ་ལ་དམར་པོ་ཞིག་འདུག་འདི་ནས་ཕར་ག་རེ་བཏང་གི་རེད་ཟེར་ན། འདི་པར་རིས་འདི་ནང་ཐིག་ལྗང་ཁུ་ཞིག་འདུག་འདི་ནང་ནས་ཕར་ག་རེ་བཏང་གི་རེད་ཟེར་ན། ཁྱེད་ཀྱིས་ཨལ་ཕ་འདི་བཏང་དགོས་རེད། ཨལ་ཕ་འདི་འདི་ནང་ནས་ཕར་བཏང་སྡོད་དགོས་རེད། ད་ཨལ་ཕ་འདི་ལ་ག་རེ་ཡོད་རེད་ཟེར་ན། འདི་ཡོད་པ་ང་ཚོ་ཕོ་ཡི་གློག་ཁུག་ཡོད་པ་ཕོ། དེ་ནས་ཕར་ཕྱོགས་དེ་སྒོར་སྒོར་དེ་ག་རེ་ཞུས་པ་ན། འདི་སེ་གི་འདི་འདྲའི་ག་རེ་ཟེར་བ་རེད། སེ་ཟེར་བ་རེད། ད་འདི་ནས་མཐའ་ནས་སྒོར་སྒོར་ཅིག་བྱས། འདི་དཀྱིལ་ལ་ཡ་རི་མོ་སེར་པོ་ཞིག་དང་། སེར་པོ་འདི་ལ་སེར་ཤོག་སེར་གྱི་ཤོག་བཟོ་འདྲ་དེ་འདྲ་ཀྲབ་ཀྲོབ་ཅིག་དེ་ནས་ཕར་བཞག་ཞོར་ད། འདི་སེར་ཤོག་དེ་བཞག་ནས་དེ་ནས་ཁྱེད་འདི་ནས་ཕར་ཨལ་ཕ་འདི་བཏང་དགོས་རེད་ད། ཨལ་ཕ་འདི་ཚོ་ག་རེ་ལ་འཁྱེར་དགོས་རེད་ཟེར་ན། སེར་ཤོག་འདི་ལ་འཁྱེར་དགོས་རེད། ཕ་གིའི་སེར་གྱི་ཤོག་ཆོ་ར་འོ་འདི་ལ་འཁྱེར་དགོས་རེད་ད། ད་རྣམ་པ་ཚོས་འདི་ནང་གཟིགས་ན། ད་འདི་ནས་ཁྱེད་ཨལ་ཕ་འདི་ཚོ་བཏང་འོང་དུས་ཕ་གིའི་སེར་ཤོག་ལ་འཁྱེར་གྱི་རེད། སེར་ཤོག་ལ་འཁྱེར་དུས་ཙ་ནས་སེར་ཤོག་བརྒྱུད་ནས་རྡུལ་དེ་ཚོ་ཕར་ཤར་རྒྱག་ཕར་ཕྱོགས་འགྲོ་ན། ཨ་ནི་ག་པར་འགྲོ་ན་ཡང་རྡུལ་དེ་ཚོ་གི་ཕ་གིའི་ག་པར་ཞུགས་ན་ཡང་། སེར་ཤོག་འདི་ཡིན་ན་སེར་ཤོག་འདི་ནས་ཕར་འཕུར་ནས་ཕར་ཕྱོགས་འདི་འགྲོ་ན་ཕར་ཕྱོགས་ངོས་འདི་ལ་ཕོག་འགྲོ་ར། ཕར་ཕྱོགས་ངོས་འདི་ལ་ཕོག་ས་ལ་ཁྱེད་ཀྱིས་འདི་བྱས་རེད། རྡུལ་གྱི་ག་པར་ཕོག་ག་པར་ཕོག་མེད་དེ་ཁོ་འདི་ཕར་ཕྱོགས་ངོས་འདི་གི་བསྟན་ཐུབ་དགོས་ར། ག་པར་ཕོག་ས་དེ་གི་ཕོག་རྟགས་ཀྱི་རྟགས་དེ་བསྟན་དགོས་ར་བ། འདི་ཡིན་དུས་ཙ་ན་ཁྱེད་འདི་ནས་ཕར་ཨལ་ཕ་འདི་དེ་ཚོ་ཕར་བཏང་ནས་སེར་ཤོག་ཕར་བཏང་འོང་དུས། ཨ་ནི་རྡུལ་ཁ་ཤས་ཕར་འགྲོ་ནས་ཕར་ཕྱོགས་རྒྱབ་ལོགས་འཐེན་ཡ་རེད། ཕ་གིའི་རྟགས་དེ་ནི་འདུག་མདའ་དེ་ནི་ཁ་ཤས་འདི་ནས་ཕར་སྐྱོད་ཡ་རེད། ཁ་ཤས་དེ་ཕར་སྐྱོད་ཡ་རེད། ཁ་ཤས་ཡར་སྐྱོད། ཁ་ཤས་མར་སྐྱོད། ཁ་ཤས་ཕར་མ་འགྲོ་ཚུར་ལྡོག་ཡ་རེད། ད་རྣམ་པ་ཚོས་འདི་པར་རིས་འདི་ནས་གཟིགས་ན། ཁ་ཤས་འདི་ནས་ཕར་ཨལ་ཕ་འདི་ཕར་བཏང་འོང་དུས་སེར་ཤོག་ལ་ཕོག་དུས་སེར་ཤོག་ནང་ལ་ནི་ཕར་མ་འཛུལ་བྱས་ནས་ཚུར་ལྡོག་ཚང་མ་ཁ་ཕྱོགས་གཅིག་པ་འགྲོ་ཡ་མ་རེད་ད། འདི་གིས་ག་རེ་བསྟན་རེད་ཟེར་ན། ཁྱེད་ཀྱིས་སེར་ཤོག་ནང་ལོགས་ལ་ཡོད་པའི་གི་རྡུལ་ཕྲན་འདི་ནང་ལོགས་ལ་དཀྱིལ་དེ་ལ་ག་རེ་རེད་ཟེར་ན། ཨ་ནི་ཕོ་ཡི་གློག་ཁུག་ལྡན་པ་འདུག་ཨ་ནི་མོ་ཡི་གློག་ཁུག་གཅིག་པུ་རེད་མི་འདུག་ག་ ག་རེ་ཟེར་ན་ཕོ་བའི་ལོགས་ཀྱི་ཁ་ཤས་ལ་ཕར་ཕོག་འོང་དུས་ཕ་གི་ལ་སེ་ནས་ཕར་འཛིན་འགྲོ་ན་ཕར་ཕྱོགས་ཁ་ཐུག་ཐོན་ཡ་བྱས། ཁ་ཐུག་འཁྱེར་སོང་ན་ཚུར་ལྡོག་གི་རེད། ད་དཔེར་ན་འདི་འདྲ་འདྲ་བྱས་ན་ངས་འདི་གཡུག་ན་འདི་ལག་པ་ལ་ཁ་ཐུག་འཁྱེར་སོང་ན་ཚུར་ལྡོག་གི་རེད་བ། ཟུར་ལ་འཁྱེར་སོང་ན་དེ་ནས་ཕར་ལྡོག་གི་རེད་བ། འདི་ཟུར་ལ་འཁྱེར་སོང་ན་དེ་ཚུར་ལྡོག་གི་རེད་བ། འདི་ཟུར་དུ་འཁྱེར་སོང་ན་ཡར་འགྲོ་གི་རེད་བ། འདི་ཟུར་དུ་འཁྱེར་སོང་ན་མར་འགྲོ་གི་རེད་བ། འོ་དེ། དེ་གཉིས་གང་ཡང་མ་ཡིན་པ་བྱས་ན་ཨ་ནི་ངའི་ལག་པ་འདི་འདྲ་བྱས་ན་དེ་སེ་ནས་ཕར་འཛུལ་སོང་ན་འཛུལ་དུ་སོང་སེ་ནས་ཕར་འཛུལ་སོང་ན་ཁ་ཐུག་འགྲོ་གི་རེད་བ། འོ་འདི་ནང་བཞིན་གསེག་ཤོག་ལ་གསེག་ཤོག་ནང་ལ་དེ་འདྲ་ཆགས་ཀྱི་འདུག་ཨ་ལ་ཕ་འདི་ཚོ་འགྲོ་སྟངས་དེ་དེ་རེད་ཤག་དེ་ཡིན་དུས་ཀ་ནས་གསེག་ཤོག་གི་ནང་ལོགས་ལ་ཁྱེད་ཀྱི་རྡུལ་གྱི་ཕོག་སྟངས་དེ་དེ་རག་ནས་ཨ་ནི་གསེག་ཤོག་གི་ནང་ལོགས་ལ་ཡོད་པའི་རྡུལ་གྱི་ནང་ལོགས་ཀྱི་ཨ་ནི་རྡུལ་ཕྲན་ནང་ལོགས་ལ་ཡ་ཨ་ནི་ཕོ་བའི་གློག་ཤུགས་ལྡན་པའི་རྡུལ་འདུག་འོ་འདི་སྟོན་ཡ་རེད་ད། འདི་ད་རྣམ་པ་ཅིག་ཕ་གིར་བལྟས་ན་ད་ལྟ་འདི་པར་རིས་འདི་ནི་ཕར་ཕྱོགས་དེ་ན་རྡུལ་འདུག་ཡ། ཨ་ནི་ཕོ་བའི་གློག་ཤུགས་ཅན་གྱི་གསེག་གི་རྡུལ་ཟེར་ཞིག་འདུག་རྡུལ་ཕྲན། འོ་དེ་ཡིན་དུས་ཙ་ནས་འདི་པར་དེ་ཡ་ཆེན་པོ་གསལ་པོ་གོ་བ་དེ་ཆེན་པོ་བྱས་པའི་སྐད་ཆ་རེད། ད་ལྟ་གསེག་ཤོག་དེ་ཡ་ཆེར་བཏང་ནས་དེ་ནང་རྡུལ་ཕྲན་དེ་ཚོ་བསྟན་པའི་སྐད་ཆ་རེད། དེ་ཡིན་དུས་ཙ་ནས་སེར་པོ་སེར་ཐིག་རེ་རེ་དེ་གསེག་ཤོག་ནང་ལ་ཡོད་པའི་གི་ཨ་ནི་ཕོ་བའི་གློག་ཤུགས་ལྡན་པའི་རྡུལ་དེ་ཚོ་རེད་ལབ། ད་དེ་འདྲ་ག་རེ་ཟེར་ན་ཁྱེད་བཏང་ཡ་དེ་ག་རེ་ཟེར་ན་ཕོ་བའི་གློག་ཤུགས་ལྡན་པའི་ཨལ་ཕ་རེད་བ། ཕ་གིའི་ནང་ལ་ཕོག་ས་དེ་ཕོ་བའི་གློག་ཤུགས་རེད་ཟེར། ག་རེ་ལབ་ན་ཁོ་ཚོ་དེར་རྙེད་ཡོད་རེད་བ། ཨ་ནི་ཕོ་བའི་གློག་ཤུགས་ཅན་གྱི་རྡུལ་གཉིས་ཐུག་ན། ཐུག་འདི་ཕར་འབུད་ཤ་རྒྱག་གི་རེད། དཔེར་ན་ངའི་ལག་པ་གཉིས་ན་འདི་ཕོ་བའི་གློག་ཤུགས་འདི་ལ་ཕོ་བའི་གློག་ཤུགས་ན་ཁོ་གཉིས་འདི་འདྲའི་གདོང་ཁ་རྒྱག་ན་ཨ་ནི་ཁོ་གཉིས་འབུད་ཤ་རྒྱག་གི་རེད་བ་ད། འདི་ཕོ་བའི་གློག་ཤུགས་ལྡན་པ་འདི་ལ་མོ་བའི་གློག་ཤུགས་ལྡན་ཁོ་གཉིས་འདི་འདྲ་ཐུག་ན་ཕར་ཚུར་འཐེན་རེས་བྱས་ནས་རྒྱག་འགྲོ་གི་རེད་བ། འོ་འདི་འདི་ཡིན་དུས་ཙ་ནས་གང་ལྟར་ག་རེ་ཞུ་དགོས་རེད་ཟེར་ན། གསེག་ཤོག་ནང་ལ་ཡོད་མཁན་གྱི་ཨ་ནི་ཕོ་བའི་གློག་ཤུགས་ལྡན་པའི་རྡུལ་དེ་ཚོ་ལ་འདི་ནི་ཨལ་ཕ་ལྡོག་སྟངས་ཀྱི་ཁྱད་པར་དབང་གིས་ཁ་ཡར་ཕྱོགས་མར་ཕྱོགས་ཕར་ཕྱོགས་ཚུར་ཕྱོགས་བྱས་པ་རེད། ཡིན་དུས་ཙ་ནས་ཨལ་ཕ་འདི་ཕོག་ས་གི་གསེག་ཤོག་གི་ནང་ལ་རྡུལ་དེ་ཚོ་ཨ་ནི་ཕོ་རྡུལ་འདུག་ཕོ་བའི་ཁུ་རྡུལ་ལྡན་པའི་རྡུལ་འདུག་ཟེར་བ། ད་ག་རེ་ཟེར་གི་རེད་ཟེར་ན་ད་ཚོགས་པ་འདྲ་ཞིག་ལ་འོ་ར། ཕོ་བའི་གློག་ཤུགས་ལྡན་པའི་དེ་ཚོ་ཚོགས་ནས་བསྡད་ཤོག་དེ་གཅིག་རང་མ་ཡིན་པ་བྱས་དེ་འདྲ་ཚོགས་པ་བྱས་ནས་བསྡད་འདུག་ཨ་ནི་སྐབས་སྐབས་ལ་ཨ་ནི་དེ་སེ་ནས་ཕར་འཛིན་འགྲོ། སྐབས་སྐབས་ལ་ཁོ་ལ་ཕོག་ནས་ཁ་ཐུག་སྐབས་སྐབས་ན་ཡར་སྐབས་སྐབས་ན་མར་འགྲོ་ཡ་ཆོག་འོ་དེ་ཡིན་དུས་ཙ་ནས་འདི་ལ་བརྟེན་ནས་ཁྱེད་ག་རེ་ཟེར་ན་རྡུལ་ཕྲན་ཟེར་མཁན་འདིའི་དཀྱིལ་ལ་གཏེར་རྡུལ་ཟེར་མཁན་ཞིག་འདུག་གཏེར་རྡུལ། ང་ཚོ་འདི་བསྟན་འདུག་རྣམ་པ་འདི་ནང་ག་རེ་ཟེར་ན་གཏེར་རྡུལ་གྱི་དཔེ་གཟུགས་ཟེར། ད་གང་ལྟར་འདི་པར་རིས་འདི་ནང་ཟེར་ན་འདི་པར་རིས་འདི་ནང་ལོགས་ལ་མཐར་དེ་ཨ་ནི་རྡུལ་ཕྲན་གྱི་འདི་བྱས་གློག་རྡུལ་བྱས་དཀྱིལ་གྱི་སེར་པོ་དམར་པོ་ཚོགས་པ་ཞིག་འདུག་འོ་དེ་ག་རེ་ཟེར་ན་རྡུལ་ཕྲན་གྱི་གཏེར་རྡུལ་རེད། ལྟེ་བ་དེ་རེད། ད་ལྟེ་བ་རོ་ཡ་ལྟེ་བ་དེ། འོ་ང་ཚོ་དྲི་གི་ཅིག་བྱས་ག་དབུས་རྡུལ་ཕྲ་མོ་ཟེར་ཆོག་འོ་དེ་འདྲ་པོ་འདྲ་ཞིག་རེད། ད་གང་ལྟར་རྡུལ་ཕྲན་གྱི་ལྟེ་བ་དེ་རེད། རོ། འོ་རྡུལ་ཕྲན་གྱི་ལྟེ་བ་དེ་དེ་རེད་ཟེར་ན། ད་ཁྱེད་ཀྱིས་ནི་གཏེར་རྡུལ་གྱི་དཔེ་གཟུགས་དེ་ཨ་ནི་ད་ལྟ་ང་ཚོ་རུ་ཐར་ཕོར་ཌི་གིས་གསར་གཏོད་བྱས་པ་རེད་རོ། འོ་དེ་བྱས་ནས་འདི་ལ་རྣམ་པ་ཞིག་འདི་བཏང་ན་ཕ་གིའི་འདི་ནང་བྲིས་ཡ་ནང་བཞིན་གཏེར་རྡུལ་ཟེར་འདུག་འོ་གཏེར་རྡུལ་ལ་ག་རེ་ཟེར་ན་ཕོ་བའི་གློག་ཁུ་དང་ལྡན་པ། འོ་དེ། ཨ་ནི་མཐའ་དེ་ལ་ག་རེ་ཟེར་ན་སྔོན་པོ་ཆུང་ཆུང་གཉིས་འདུག་འདི་གཉིས་ག་རེ་ཟེར་ན་གློག་རྡུལ། གློག་རྡུལ་ལ་མོ་བའི་གློག་ཁུ་ལྡན་པ་རེད་ཤག་འོ་དེ་འདྲ་བྱས་ན་ཁྱེད་ཀྱི་དཔེ་གཟུགས་དེ་དེ་རེད། དེ་ལ་རུ་ཐར་ཕོར་ཌི་གི་ཨ་ནི་རྡུལ་ཕྲན་གྱི་དཔེ་གཟུགས། ད་འདི་ནས་དེའི་ཕྱིས་སུ་ལ་ཡ་ཨ་ནི་བོར་ཟེར་མཁན། ད་བོར་ཟེར་མཁན་འདི་ཡང་ཨ་ནི་ཚན་རིག་པ་མཚན་སྙན་གྲགས་ཆེན་པོ་རེད། ལྷག་པར་དུ་ཚད་རྡུལ་དངོས་ཁམས་རིག་པ་ནང་ལ་ཡ་དཔེ་མི་སྲིད་པའི་ཨ་ནི་ཁོན་ཊམ་ཕི་སིག་སི་ནང་ལོགས་ལ་ཨ་ནི་དཔེ་གལ་ཆེན་པོ་རེད། ད་སྐུ་མདུན་ག་དུས་ཡིན་ན་གསུང་དང་གསུང་ཞིག་ག་དུས་གསུང་ན་ཡ་ཁོན་ཊམ་ཕི་སིག་ཁོན་ཊམ་ཕི་སིག་གསུང་དང་སྐྱོང་རོམ་ཞིག་ད་ཚད་རྡུལ་དངོས་ཁམས་རིག་པ་ཟེར་བ་ར་ང་ཚོ་བོད་སྐད་ནང་ལ་འོ་འདི་སྐོར་ལ་བྱས་རྗེས་ཆེན་པོ་ཞེ་དྲག་རེད་རོ་ཁོ་རང་། ད་རྣམ་པ་ཚོས་འདི་དཔེ་རིས་འདི་ནང་ཟེར་ན་ཨ་ནི་བོར་ཟེར་མཁན་འདི་གི་གཏེར་རྡུལ་དཀྱིལ་ལ་ཡོད་མཁན་མཐའ་ལ་གློག་རྡུལ་ཡོད་མཁན་གྱི་དཔེ་གཟུགས་རུ་ཐར་ཕོར་ཌི་གི་དཔེ་གཟུགས་ཞོག་འོ་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཡང་ཁོ་རང་གི་དེ་སྒང་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཁྱད་པར་མ་འདྲ་བ་རག་ཡོད་རེད། ད་ག་རེ་རེད་ཟེར་ན་དེ་གའི་རྣམ་པ་ཚོས་གང་དུ་ཟེར་ན་འདི་གཏེར་རྡུལ་བྱས་མཐའ་ལ་གློག་རྡུལ་བསྐོར་བསྡད་ཞིག་ཏོ། ཨ་ནི་ད་ལྟ་ང་ཚོ་བོར་གྱི་དཔེ་གཟུགས་ནང་ལོགས་ལ་རྡུལ་ཕྲན་གྱི་དཔེ་གཟུགས་ནང་ལོགས་ལ་ཨ་ནི་གཏེར་རྡུལ་དཀྱིལ་ལ་བྱས་དེའི་མཐའ་ལ་ཨ་ནི་གློག་རྡུལ་གྱི་ག་རེ་ཟེར་བ་རེད། ད་འཁོར་ལོ་མི་འདྲ་བ་མང་པོ་ཞིག་འདུག་ད་ཕ་གིའི་རྣམ་པ་ཞིག་ཟེར་ན་འདི་ནི་སྒོར་སྒོར་རེ་རེ་དེ་གློག་རྡུལ་གྱི་འཁོར་ལོ་རེད། སྒོར་སྒོར་རེ་རེ་དེ་གློག་རྡུལ་གྱི་འཁོར་ལོ་རེད། སྒོར་སྒོར་རེ་རེ་དེ་གློག་རྡུལ་གྱི་འཁོར་ལོ་རེད། ད་འདི་ལ་ཡང་ཨ་ནི་འདི་ནང་ལོགས་ལ་ག་རེ་ཡོད་ཟེར་ན་དཀྱིལ་ལ་གཏེར་རྡུལ་ཡོད་པ་བྱས་དེའི་མཐའ་ལ་གློག་རྡུལ་གྱི་འཁོར་ལོ། གློག་རྡུལ་འདི་ནང་ལོགས་འགྲོ་བསྡད་བྱས་དེའི་མཐའ་ལ་གློག་རྡུལ་འགྲོ། དེའི་མཐའ་ལ་གློག་རྡུལ་འགྲོ་ཡ་ཅིག་ཡོད་རེད་བ། ད་འདི་འདྲའི་རེ་རེ་ནང་ལ་གློག་རྡུལ་འདུག་གློག་རྡུལ་ཚང་མ་དེ་ཨ་ནི་བསྡད་ས་གཅིག་ལ་བསྡད་མི་འདུག་འདི་ནི་སྒོར་སྒོར་གཅིག་བྱས་དེའི་མཐའ་ལ་བསྡད། ཡང་སྒོར་སྒོར་གཅིག་བྱས་དེའི་མཐའ་ལ་བསྡད། ཡང་སྒོར་སྒོར་གཅིག་བྱས་དེའི་མཐའ་ལ་བསྡད། འོ་དེ་འདྲའི་བྱས་ནས་གློག་རྡུལ་དེ་ཚོ་ག་ས་ག་བསྡད་བསྡད་བཞག་དེ་མ་ཟད་དེ་འདྲའི་གི་འཁོར་ལོ་རེ་རེའི་ནང་ལ་ནུས་པ་ངེས་ཅན་མི་འདྲ་བ་རེ་འདུག་འཁོར་ལོ་ཚང་མའི་ནང་ལ་ཡོད་ཀྱི་ནུས་པ་དེ་ཚོ་འགྲིག་གི་མི་འདུག་ནུས་པ་དེ་ཚོ་ལོགས་ཀ་ལོགས་ཀ་རེད་བཞག་གློག་རྡུལ་སོ་སོ་གནས་ས་གི་འཁོར་ལོ་གི་ནུས་པ་ཤོར་རོ། གློག་རྡུལ་གི་ནུས་པ་ཤོར་རོ། འོ་དེ་ནུས་པ་མི་འདྲ་བ་རེད། ནུས་པ་ཁ་ཨ་ནི་ཁོ་ཆེ་ཆུང་ཁྱད་པར་ཡོད་རེད། འོ་དེ་འདྲ་བྱས་ནས་བསྡད་བསྡད་ཡོད་རེད། འོ་དེ་རྣམ་པ་ཚོ་ཕ་གི་དེ་ན་ཟེར་ན་གློག་རྡུལ་ནི་འཁོར་ལོ་ངེས་ཅན་རེ་ལ་གནས་ཤིང་ནུས་པ་ཡང་ངེས་ཅན་རེ་ལྡན་ཡོད། འོ་ད་དེ་བོར་གི་ཨ་ནི་ཁོ་རྡུལ་ཕྲན་གྱི་དཔེ་གཟུགས་རེད། མདོར་བསྡུས་ན་ད་ང་ཚོ་འདི་རེད། ད་ད་ལྟ་རྡུལ་ཕྲན་གྱི་དཔེ་གཟུགས་རྙེད་ཡ་ཅིག་ཡོད་རེད་བ། ད་ལྟ་དུས་ཚོད་འདི་ལ་བཤད་བསྡད་དེ་ད་འདི་རྣམ་པ་ཞིག་བལྟས་ན། དཀྱིལ་ལ་ག་རེ་ཡོད་རེད། བདེ་སྡུག་བྱས། ཨ་ནི་དེའི་མཐའ་ལ་གློག་རྡུལ་གྱི་སྐོར་ར་རྒྱག་འདུག་འདི་ལ་གློག་རྡུལ་འཁོར་ལོ་ག་ཚོད་འདུག་གཅིག་གཉིས་གསུམ་འདུག་ད་ག་རེ་རེད་ཟེར་ན། གཏེར་རྡུལ་ནང་ལ་ག་རེ་ཚུད་རེད་ཟེར་ན། བར་རྡུལ་དང་ཨ་ནི་ཕོ་རྡུལ་ཟེར་གྱི་དེ་གཉིས་ཚུད་ཡོད་རེད་དོ། གཏེར་རྡུལ་ནང་ལ་བར་རྡུལ་དང་ཕོ་རྡུལ་གཉིས་ཚུད་ཡོད་རེད་དོ། འོ་དེ། ད་ལྟ་རྡུལ་ཕྲན་གྱི་དཔེ་སྲིད་ད་འདི་འདྲ་ཞིག་སྐྱེ་གི་རེད། ཡིན་ན་ད་འདི་ལས་ཤི་ཚར་འགྲོ་ན་ད་ཡོད་ཁོ་ས་དེ་རིང་སང་ཉིན་ཏོག་ཙམ་འགྱུར་བ་ཆེ་རེད། འཁོར་ལོ་དེ་ཚོ་དཔེ་དེ་ད་རྡུལ་ཕྲན་དེ་ཚོ་འདི་འདི་འདི་ཟེར་ན་ཁོ་གཏན་འཁེལ་ཡོད་མ་རེད། ངེས་མེད་རེད་ཟེར་ཆོག་རོ། ད་ཚད་རྡུལ་དངོས་ཁམས་རིག་པ་ནང་འགྲོ་གི་འདི་དཔེ་དེ་འདི་དཔེ་སྲིད་དེ་ཡོད་ཏོག་ཙམ་ད་ལྟ་ལས་ཀ་བྱེད་ཀྱི་མ་རེད་རོ། ཡིན་ན་ཡང་ད་ལྟ་རྣམ་པ་ཞིག་དོན་རྐྱེན་འདི་འདྲ་ཞིག་ཆགས་ན་ནི་འགྲིག་གོ་རེད། ད་རྡུལ་ཕྲན་ཟེར་མཁན་འདི་ལ་ད་ད་ལྟ་ང་ཡི་གེ་ནས་མར་ལོ་རྒྱུས་ནང་ལ་ཡོད་ནང་བཞིན་རྡུལ་ཕྲན་རྙེད་པའི་དབང་དུ་ད་ད་ལྟ་བར་དུ་ད་རྡུལ་ཕྲན་ལ་ག་རེ་བརྩི་གི་རེད་ཟེར་ན། རྡུལ་ཕྲན་ལ་ཡང་འཇུག་སྒོ་ཆེ་ཆུང་། སྤྱི་ལེ་གི་ཁྱད་པར་ལ་སོགས་པ་དེ་འདྲའི་མ་སི་ཆེ་ཆུང་རྡུལ་ཚད་ཆེ་ཆུང་། འོ་དེ་ནང་བཞིན་ཨ་ནི་ཁྱད་པར་ཡོང་གི་རེད། ད་འདི་འདྲའི་ཆ་ན་རྣམ་པ་ཞིག་ཟེར་ན་ཡང་ལྷུང་གི་རྡུལ་ཕྲན་ཟེར་འདུག་ཡང་ལྷུང་གི་རྡུལ་ཕྲན་ཟེར་དུས་ཙ་ནས་རྡུལ་ཕྲན་ད་ཆུང་ཤོས་སོང་འདྲ་དེ་རེད། ད་ཨེ་ཊམ་ནང་ལ་ཨེ་ཊམ་ཆུང་ཤོས་དཀྱིལ་ལ་ཨ་ནི་ག་རེ་ཟེར་ན་ཕོ་རྡུལ་གཅིག་བྱས། གཏེར་རྡུལ་ནང་ལ་ཕོ་རྡུལ་གཅིག་ཙམ་བྱས། ཨ་ནི་དེའི་མཐའ་ལ་གློག་རྡུལ་གཅིག་གི་སྐོར་ར་རྒྱག་བསྡད་བྱས་རོ། འོ་ད་དེ་ཚོ་ལ་ཡང་ལྷུང་གི་རྡུལ་ཕྲན་ཧའི་ཌྲོ་ཇེན་ཟེར་གྱི་ཆོག་རོ། འོ་དེ་སྤྱིར་བཏང་ཡང་ལྷུང་གི་རྡུལ་ལ་རིགས་ཁ་ཤས་ཡོད་རེད། ཡིན་ན་ད་འདི་ནི་དང་པོ་གཅིག་བརྩིས་ན་རོ། ད་འདི་ནས་དཔེར་ན་ཧ་ཅང་ལྕི་བ། ཧ་ཅང་མ་སི་ཆེན་པོ་ཡོད་མཁན་རྡུལ་ཕྲན་ཆེན་པོ་རེད། དེ་འདྲའི་དཔེར་ན་འདི་ཡུ་རེ་ནི་ཡམ་ཟེར་མཁན་རྡུལ་ཕྲན་ཡུ་རེ་ནི་ཡམ་ཟེར་མཁན་ཆོག་རོ། འོ་དེ་རྡུལ་ཕྲན་དེ་ལ་བལྟས་ན་རྣམ་པ་ཚོས་འདི་ནོ། དཔེར་ན་ཁོ་ལ་ག་ཚོད་འདུག་གློག་རྡུལ་92འདུག་ཨ་ནི་ཕོ་རྡུལ་ག་ཚོད་འདུག་92འདུག་ཨ་ནི་བར་རྡུལ་ག་ཚོད་འདུག་146འདུག་དེ་ཡིན་དུས་ཙ་ནས་ད་དཔེ་ཁོ་ལ་དཔེ་ལྕི་བའི་གི་རྡུལ་ཕྲན་འཇུག་སྒོ་དཔེ་ཚ་པོ་བྱས་དེ་འདྲ་རེད། ཅི་ལྟར་ནམ་རྒྱུན་ཕོ་རྡུལ་དང་གློག་རྡུལ་གཉིས་མང་ཆེ་གྲངས་ཀ་མཉམ་པ་རེད་ད། ཕོ་རྡུལ་ཨ་ནི་ཁོ་92ཡོད་ན་གློག་རྡུལ་ཨ་ནི་92ཡོད་ཟེར་བྱས་ན་འགྲིག་གི་རེད་རོ། མང་ཆེ་གྲངས་མཉམ་པ་རེད་རོ། ད་ཕོ་རྡུལ་དང་ཨ་ནི་བར་རྡུལ་གཉིས་ལ་ཡང་མང་ཉུང་གི་ཁྱད་པར་ཤོང་གི་རེད། ཕོ་རྡུལ་དང་མོ་རྡུལ་ག་རེ་ཟེར་གློག་རྡུལ་དང་ཚ་རེ་མོ་རྡུལ་ལབ་གི་རེད། ཚ་རེ་གློག་རྡུལ་ལབ་གི་རེད། ད་ཨེ་ལེག་ཊོན་རོ། དེ་ཡིན་དུས་ཙ་ནས་ཨ་ནི་གློག་རྡུལ་ཟེར་གི་ད་ང་ཚོ་གློག་རྡུལ་དང་བར་རྡུལ་གཉིས་ལ་མང་ཉུང་གི་ཁྱད་པར་ཞེ་དྲག་ཡོད་རེད་རོ། འོ་འདི་འདྲའི་བྱས་ནས་ད་རྡུལ་ཕྲན་གྱི་ད་དེ་རིང་སང་ཉིན་གྱི་འགྲོ་སྟངས་འདི་འདྲའི་བྱེད་དགོས་འགྲོ་བསྡད་ཀྱི་འདུག་ད་རྡུལ་ཕྲན་ལ་ཡ་དེ་གའི་ང་ཚོ་ཡང་ལྷུང་འདི་ཨ་ནི་ཁོ་འདི་ཆུང་བ་འདི་བརྩིས་པ། འདི་ནས་ཡ་ཡུ་རེ་ནི་ཡམ་འདི་འཇུག་སྒོ་ཚ་བ་མ་སི་ཆེན་པོ་ཡིན་གྱི་བརྩིས་པ། ད་རྡུལ་ཕྲན་རིགས་རྣམ་པ་ཚོ་འདི་པར་རིས་འདི་ནས་ཟེར་ན། ད་འདི་པར་རིས་འདི་ག་རེ་བརྩི་དགོས་རེད་ཟེར་ན། འདི་བརྩི་འདུག་རྩ་རྫས་ཀྱི་རེའུ་མིག་ཡང་ན་རྡུལ་ཕྲན་གྱི་རེའུ་མིག་རྡུལ་ཕྲན་ཚང་མ་ཁོ་ཚོ་གི་འདི་འདྲའི་པར་རིས་ནང་བླུགས་བཞག་འདུག་ད་འདི་བླུགས་དུས་ཙ་ནས་ཨ་ནི་འདི་རྣམ་པ་ཚོ་ཚུར་ཤོག་དེ་ལ་བལྟས་ན་ཡང་ལྷུང་རེད་འདུག་ཡི་གེ་གང་འདི་ལ་ཨེཆ་དེ། ཨེཆ་དེ་ག་རེ་ཟེར་ན་ཡང་ལྷུང་གི་མཚོན་བྱེད་བྱས། འོ་དེ་དེ་འདྲའི་བྱས་ནས་རི་མོ་འདི་ནང་ལོགས་ལ་རྡུལ་ཕྲན་གང་ག་ཁྱེད་འདི་པའི་100ལྷག་ཅིག་ཡོད་རེད་རོ། འོ་དེ་ཡིན་དུས་ཙ་ནས་རྡུལ་ཕྲན་གང་ག་འདི་ནང་ཁོ་ཚོ་མཚོན་གྱི་རེད། འདི་དཔེ་པར་རིས་འདི་ཨ་ནི་དཔེ་ལྟ་བདེ་པོ་ཡོད་རེད་རོ། རྣམ་པ་ཚོ་ཕོ་རྡུལ་གཅིག་ཡོད་ས་ནས་ཕར་འདི་ནས་བརྩིས་ནས་ཨ་ནི་གཉིས་ཡོད་ས་གསུམ་ཡོད་ས་བཞི་ཡོད་ས་བྱས་ནས་བང་བྱས་ནས་བསྒྲིགས་བཞག་ཡོད་རེད་རོ། ད་འདི་རྣམ་པ་ཚོས་པར་ཁོ་ན་གསལ་པོ་མཐོང་གི་ཡོད་ན་མེད་ན་གལ་མ་རེད། པར་རིས་འདི་ཚོ་སློབ་དེབ་དེ་འདྲ་ནས་རག་གི་རེད་རོ། དེ་ནས་ད་རྣམ་པ་ཚོ་ལ་དེ་རིང་གསལ་བཤད་ཅིག་ཞུ་དགོས། ག་རེ་ཟེར་ན་ཁ་སང་ང་ཚོ་ལྟོས་བཅས་ཀྱི་ད་ལྟ་ཨ་ནི་ལོ་ཚིགས་རྩི་སྟངས་འདི་ནས་བཤད་འོང་དུས་ད་ལྟ་ངས་ཁ་སང་འདི་ཅིག་ཞུས་ཡིན་པ། འཁྱག་པའི་རིམ་པ་གི་ལོ་ཚིགས་རྩི་སྟངས་འདིའི་སྐོར་ལ་ཡ་ཨ་ནི་ད་ལྟ་ང་ཚོ་བིལ་ནའི་ཟེར་མཁན་དང་ཨ་ནི་ཁེ་ནེ་ཧན་ཟེར་མཁན་འོ་ཁོ་གཉིས་ཀའི་སྐད་ཆ་འདི་ནང་ལོགས་ལ་ཨ་ནི་འཁྱག་པའི་རིམ་པ་དེ་ཨ་ནི་ལོ་ས་ཡ་དྲུག་དང་འབུམ་བརྒྱད་ཟེར་ངས་ཕ་གི་དེ་ལབ་བཤད་དོ། ཕ་གིའི་ནང་ལོགས་ལ་ཡི་གེ་ནང་ལོགས་དེ་ངས་འབུམ་དྲུག་དང་ཁྲི་བརྒྱད་རེད། ད་འདི་བྲིས་བཞག་ཡོད་རོ། ཡིན་ནའི་ཁ་ནང་ཉིན་བཤད་དེ་ས་ཡ་དྲུག་ལབ་བཤད་དེ་འདི་མ་རེད། ག་རེ་ཟེར་ན་ད་ལྟ་ཁོ་ཚོས་རྙེད་ལབ་ཡ་དེ་འཁྱག་པའི་རིམ་པ་ཨ་ནི་འབུམ་ག་རེ་ཟེར་དྲུག་དང་ཨ་ནི་ཁྲི་བརྒྱད། འོ་དེ་འདྲ་རག་ཡ་རེད། འོ་དེ་འབུམ་དྲུག་དང་ཁྲི་བརྒྱད་དེ་ཨ་ནི་སྟོང་ཕྲག་བཞི་ལ་མར་བགོ་འོང་དུས་ཨ་ནི་170ལྷག་ཙམ་ཐོབ་ཀྱི་རེད་བ། འོ་ད་འདི་ཨ་ནི་ཏོག་ཙམ་ནོར་བཞག་དེ་རྣམ་པ་ཚོར་ཡོད། འོ་འདི་བསྒྱུར་བཅོས་བཏང་རོགས་གནང་ཟེར་དེ་ཞུས་ཡོད། ཨ་ནི་ཐུགས་རྗེ་གནང་། དེ་རིང་དེ་ཙམ་བཤད་ཀྱི་ཡོད། དེ་ནས་སང་ཉིན་མར་དེ་འོག་ལ་མར་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ད་རྡུལ་ཕྲན་གྱི་རྣམ་གཞག་རྣམ་པ་ཚོ་མདོར་བསྡུས་ཤིག་མཁྱེན་ཡིན་ཙང་ཨ་ནི་འདི་ནས་ཨ་ནི་ག་རེ་ཟེར་རེད། ངེས་པའི་ཁོ་ལོ་ཚིགས་རྩི་སྟངས་རྡུལ་ཕྲན་གྱི་ཐོག་ནས་ག་འདྲ་ཡོང་གི་ཡོད་མེད་འོ་འདི་ཞུ་ཡ་ཡིན།